ལུས་རྩལ་ཁང་དང་སྐྲ་ཁང་། ཟ་ཁང་སོགས་དགོས་མཁོ་ཆེ་བའི་ཚོང་ལས་ཚན་པ་མ་ཡིན་ན་ཡང་བསྐྱར་དུ་ཨ་རིའི་ལྷོ་ཕྱོགས་མངའ་སྡེ་ཇོར་ཇི་ཡ་ནང་སྒོ་ཕྱེ་ཡོད། དེ་ནི་ས་གནས་ཀྱི་དཔལ་འབྱོར་འཁོར་རྒྱུག་བསྐྱར་དུ་འགོ་བཙུགས་རྒྱུའི་གོམ་པ་སྤོས་མཁན་གྱི་མངའ་སྡེ་དང་པོ་དེ་ཆགས་ཡོད། དེ་ཚོའི་ནང་འཛུལ་བའི་སྐབས་སུ་སྤྱི་ཚོགས་རྒྱང་བཀྱེད་ཀྱི་ལམ་སྟོན་སྲུང་དགོས་པ་དང་། འབུ་བསད་རྒྱུའི་གཙང་སྦྲ་བྱས་པ། ལས་མི་རྣམས་ཁོ་རོ་ན་ནད་དུག་གི་ནད་རྟགས་དཔེར་ན་ཚ་བ་ཡོད་མིན་བརྟག་དཔྱད་བྱེད་ཀྱི་འདུག། We are checking temperatures, we making ང་ཚོས་སྐུ་མགྲོན་ལ་ཚ་བ་ཡོད་མེད་བརྟག་དཔྱད་བྱེད་ཀྱི་ཡོད། ཁོང་ཚོར་ཞབས་ཞུ་མ་བྱས་པའི་སྔོན་ལ་དྲི་བའི་འགེངས་ཤོག་བཀང་བཅུག་སྟེ་ལག་པ་འཁྲུས་ཡོད་པ་གསལ་པོ་བཟོ་བཞིན་ཡོད། འོན་ཀྱང་མངའ་སྡེ་ཇོར་ཇི་ཡ་རུ་ཏོག་དབྱིབས་ནད་ཡམས་ཕོག་པའི་མི་གྲངས་འཕར་བཞིན་པ་རེད། ཚོང་ལས་སོགས་ཚང་མ་སྒོ་བརྒྱབ་པའི་རྐྱེན་གྱིས་དཔལ་འབྱོར་གྱི་དཀའ་ངལ་འཕྲད་པ་སེལ་རྒྱུ་མགྱོགས་དྲགས་ན། ཕྱིས་སྲོག་ལ་ཐུག་རྒྱུའི་ཉེན་ཁ་ཡོད་པའི་ནད་ཡམས་ཁྱབ་རྒྱུ་སྡུག་ཏུ་འགྲོ་བའི་ཉེན་ཁ་ཡོད་རེད་ཅེས་དམངས་ཀྱི་འཕྲོད་བསྟེན་མཁས་པས་བརྗོད་ཡོད། We are, as we open up the economy, potentially ང་ཚོས་ཚོང་སྒོ་ཕྱེ་བའི་སྐབས་སུ་ལུས་ཟུངས་ཀྱི་ཆ་ནས་ཉེས་མེད་མི་མང་། དོན་དག་ནི་ལུས་ཟུངས་ཡག་པོ་མེད་མཁན་དང་། ནད་ཡམས་ཕོག་མྱོང་མེད་པའི་མི་རྣམས་ལ་ནད་ཡམས་ཕོག་བཅུག་རྒྱུ་ཡིན་པར་བརྟེན། ང་ཚོས་མི་སྲོག་ཤོར་དུ་བཅུག་རྒྱུ་དང་སྨན་ཁང་དུ་ནད་པ་མང་དུ་འགྲོ་སྲིད་པ་རེད། ལས་ཀར་ཕྱིར་ལོག་བྱེད་འདོད་ཡོད་མཁན་ཚོས་བསྐྱར་དུ་ཚོང་སྒོ་ཕྱེ་རྒྱུར་རྒྱལ་ཡོངས་སུ་ངོ་རྒོལ་བྱས་ཡོད། འོན་ཀྱང་མི་མང་གི་བསམ་ཚུལ་བསྡུས་པར་གཞིགས་ན། ཕན་པ་ཡོད་པའི་བཅོས་ཐབས་དང་སྔོན་འགོག་སྨན་བཟོ་མི་ཐུབ་ཀྱི་བར་དུ། ནད་ཡམས་བཀག་རྒྱུར་ཚོང་ལས་དང་འདུ་འཛོམས་ཆེ་ཁག་ལ་དམ་དྲག་བྱེད་རྒྱུར་མི་མང་གི་རྒྱབ་སྐྱོར་ཆེན་པོ་ཐོབ་འདུག། སྲིད་འཛིན་ཌོ་ནལ་ཊམ་གྱིས་དཔལ་འབྱོར་ལས་དོན་བསྐྱར་དུ་འགོ་བཙུགས་རྒྱུའི་ཐག་གཅོད་ཀྱི་དབང་ཚད་ནི་མངའ་སྡེ་རིམ་པར་བཞག་ཡོད། གཟའ་ཟླ་བའི་ཉིན་ཁོང་གིས་བདེ་འཇགས་ངང་ཚོང་བསྐྱར་དུ་སྒོ་ཕྱེ་རྒྱུ་དང་དུས་མཚུངས་རྒྱལ་ཡོངས་ནད་བརྟག་དཔྱད་བྱེད་རྒྱུའི་ནུས་པ་མཐོ་རུ་གཏོང་ཕྱོགས་ཐད་ལམ་སྟོན་གསར་པ་གསལ་བསྒྲགས་གནང་། Ensuring the health of our economy is vital to ensuring the health of our nation. ང་ཚོའི་རྒྱལ་ཁབ་ཀྱི་འཕྲོད་བསྟེན་གནས་སྟངས་ངེས་གཏན་བཟོ་རྒྱུར་དཔལ་འབྱོར་གྱི་བདེ་ཐང་ངེས་གཏན་བཟོ་རྒྱུར་འགག་རྩ་ཆགས་ཡོད། དམིགས་ཡུལ་དེ་གཉིས་པོ་གཅིག་རྗེས་གཉིས་མཐུད་ཀྱི་འབྲེལ་བ་ཡོད། ཕྱོགས་གཡས་གཡོན་སོ་སོར་ལས་ཀ་བྱེད་དགོས་ཀྱི་ཡོད། We might have to do this gradually. ང་ཚོས་དལ་པོའི་སྒོ་ནས་ཚོང་ལས་སྒོ་ཕྱེ་བ་ལྟར་དུ་འཁྱོག་ཐུབ་མིན་བལྟ་དགོས། གཅིག་བྱས་ན་ཁོ་བིད་ནད་པ་གློ་བུར་དུ་མང་དུ་འགྲོ་སྲིད་པར་བརྟེན། དོ་མཉམ་མཁས་པོའི་སྒོ་ནས་བྱེད་དགོས་ཀྱི་རེད། ཨ་རིར་ནད་ཡམས་ཀྱི་དཀའ་ངལ་ཆེ་ཤོས་འཕྲད་ཡུལ་མངའ་སྡེ་ནིའུ་ཡོག་གི་འགོ་ཁྲིད་ཨན་ཌྲུ་ཁོ་མོ་ཡིས་ནད་སྟངས་འཛིན་ལས་ཁུངས་ཀྱི་ལམ་སྟོན་གཞི་རྩར་བཞག་སྟེ་འཆར་གཞི་ལྡན་པའི་སྒོ་ནས་མངའ་སྡེའི་ཚོང་ལས་དང་སློབ་གྲྭ་སོགས་བསྐྱར་དུ་སྒོ་ཕྱེ་རྒྱུའི་འཆར་གཞི་འདིང་བཞིན་ཡོད། དང་པོ་མངའ་སྡེ་ཁག་ཏུ་ཁོ་བིད་19་ཡི་ནད་པ་ཉུང་དུ་མུ་མཐུད་དུ་འགྲོ་དགོས་པའི་རྗེས་ལ་བརྟག་དཔྱད་དང་ཉེན་ཁ་དབྱེ་ཞིབ་བྱེད་རྒྱུའི་ནུས་པ་མཐོ་རུ་གཏོང་དགོས་ཤིང་། Going to leave two weeks between phases. ང་ཚོས་འཆར་གཞི་རིམ་པ་དང་པོ་དང་གཉིས་པའི་བར་བདུན་ཕྲག་གཉིས་ཀྱི་སྟོང་པ་འཇོག་རྒྱུ་ཡིན་པ་དེ་དུས་ང་ཚོས་དེ་སྔོན་ལག་བསྟར་བྱས་པ་ནུས་པར་བལྟ་རྒྱུ་ཡིན། ཚོང་ལས་ཚན་པ་ཁག་ཅིག་བསྐྱར་དུ་སྒོ་ཕྱེ་རྒྱུ་འགོ་བཙུགས་ཡོད་ཀྱང་། ནད་ཡམས་ཁྱབ་གདལ་འགྲོ་བའི་རྐྱེན་གྱིས་བཟོ་གྲྭ་ཁག་ཅིག་སྒོ་རྒྱག་དགོས་བྱུང་འདུག་པས། ཤ་ཐུམ་བཟོ་གྲྭའི་ལས་མིར་ནད་ཡམས་ཕོག་མཁན་མང་དུ་ཕྱིན་པར། བཟོ་གྲྭ་ཁག་ཅིག་སྒོ་བརྒྱབ་ཡོད་པར་བརྟེན། ཤ་ཚོང་འགྲེམས་སྤེལ་ལ་སྐྱོན་བརྒྱབ་སྟེ། ཚོང་ཁང་དང་ཁྲོམ་ལ་ཤ་ཉུང་བ་དང་ཤ་ཡི་རིན་གོང་འཕར་བཞིན་འདུག།